ཡག་པོ་བྱུང་། གྲི་གཡར་ནས་མི་གསོད་རྒྱུ་རེད། ཀུང་སུན་ཡེ་གིས་ལས་ཀ་ཡག་པོ་བྱས་ཤག་ཕང་ཚོ། རང་གིས་བལྟས་ན། འབྲུག་རྒྱལ་པོས་སུན་པིན་གསོད་ཀྱི་རེད་པས། འབྲུག་རྒྱལ་པོ་བཙན་བདག་བྱེད་པའི་བསམ་བློ་ཡོད་ཙང་། སུན་པིན་བེད་སྤྱོད་གཏོང་འདོད་ཅིག་རེད། སུན་པིན་གྱིས་ཁས་བླངས་ན་འབྲུག་རྒྱལ་པོས་གསོད་ཀྱི་མ་རེད། ད་ག་རེད། འཁོར་ལོ་གྲ་སྒྲིག་བྱེད། ང་རང་རང་འབྲུག་རྒྱལ་ཁབ་འགྲོ་གི་ཡིན། ཨ་ཁུ་ལགས་ཀྱིས་ཧྥང་ཀྲེན་ཁ་ལ་འབྲུག་རྒྱལ་པོ་ཕམ་པ་བཟོས་ཙང་ཁྱེད་རང་ཕེབས་ན་འབྲུག་རྒྱལ་པོས་རང་གསོད་ཀྱི་རེད། དེ་ལས་ངས་ཁྱེད་རང་ཚབ་ཞུས་ནས་ཕྱིན་ཆོག་རང་ལ་ཉམས་མྱོང་མེད་ཙང་ད་ལྟ་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད། འབྲུག་རྒྱལ་པོས་ཁྱེད་རང་བཀྲོངས་གར་ཡོང་ན་ག་འདྲ་གནང་ག་འབྲུག་རྒྱལ་པོ་ཅ་ལག་སྣ་ཁ་གཉིས་ལ་དགའ་པོ་ཡོད་རེད། གཅིག་གཡང་ཁྲི་དཔོན་མོ་དང་གཅིག་ངོ་བསྟོད་གཏམ་རེད། ངས་ཁོ་དགའ་ཤོས་བྱས་དེ་གཉིས་ཁྱེར་ནས་ཕྱིན་ན། ཁོས་ང་གསོད་རྒྱུ་ཕར་བཞག་ང་གལ་ཆེའི་སྐུ་མགྲོན་ལ་བརྩི་གི་རེད། རྒྱལ་པོ་ཆེན་པོ། ད་ཐེ་ཚོམ་མ་གནང་། ཐེན་ཅི་དང་སུན་པིན་ལམ་སང་བསད་གནང་དགོས་རེད། ཁོ་གཉིས་བསད་ན་ཧ་ཅང་ཕངས་པོ་མ་རེད་པས། ཁོ་གཉིས་རྒྱལ་པོ་ཆེན་པོར་ཞབས་འདེགས་ཞུ་འདོད་མེད་ན་མ་འོངས་པར་རྒྱལ་པོ་ཆེན་པོའི་འཁོན་འགྲས་ཆགས་རྒྱུ་ཉག་གཅིག་རེད། ཐབས་ཤེས་གང་ཡོད་བྱས་ནས་སེམས་པ་ཁུག་ཐབས་བྱེད་དགོས་རེད། ངས་བལྟས་ན་ཁོ་གཉིས་སེམས་པ་ཁུག་མི་འདུག་ད་བཤད་མ་དགོས། ངས་ཐག་བཅད་ཚར། ཁོ་གཉིས་གནས་སྐབས་རིང་ངའི་མགྲོན་ཁང་ལ་སྡོད་རུ་བཅུག་ནས་སྣེ་ལེན་གཟབ་རྒྱས་ཞུ་དགོས་རེད། ཤེས་སོང་ངས། ད་དུང་བུད་མེད་མཛེས་མ་སྐོར་དང་། ཨ་ཙི། དེ་སྐྱོན་ན་ཚང་མ་ཤི་བ་རེད་ད། ད་སྐྱོན་མེད། བྱས་ན་ང་རང་གཉིས་དམག་སྦྱོང་ནང་དུ། ང་བྱེད་འདོད་མི་འདུག་བྱས་ན་ཁྱེད་རང་སྐུ་ཚེ་ག་རེ་གནང་འདོད་འདུག་ང་རྒྱལ་ཁབ་ལོ་གཉིས་སྡོད་ཀྱི། ཡ་ཡ་ཡ། ག་རེ་ཡིན་པ། ཁྱེད་རང་གཉིས་སུས་ཤོག་ཟེར་དོ། བློན་ཆེན་གྱིས་ང་གཉིས་གསོལ་ཚིགས་སྐྱོར་གསུང་གི། ང་གཉིས་ཚང་མས་མར་འཁྱེར་རྒྱུགས། ཁྱེད་རང་གིས་མ་ཤེས་ན། རྙོག་དྲ་ག་ཚོད་ཡོད། མར་རྒྱུགས་བྱས། ཐུགས་རྗེ་ཆེ། གསོལ་ཚིགས་བཞེས་རོགས་གནང་། བུ་མོ་གཉིས་སེམས་ལ་མ་ཤོར་ཨ། ཁོང་གིས་སྐུ་རྩེད་གནང་རེད། འདི་ཞོག་ཞོག་ལགས། མི་ཚོས་ཡག་པོ་བྱེད་དུས། ཁྱེད་རང་ཀུན་སློང་བཞེངས་ཡ་ག་རེ་འདུག་དུས་ཚོད་འདི་འདྲ་ལ་སྐུ་རྩེད་རག་ཡོང་ང་། འདི་སྡུག་པོ་མྱངས་མ་མྱོང་ཙང་བྱས་པ་རེད། སྔོན་མ་ང་ཕག་ཚང་ནང་ཉལ་ཕག་ཐོ་ཟས་བྱེད་དུས། སྣང་བ་སྐྱིད་པོ་ཞེ་དྲག་བྱས་བསྡད་ཀྱི་ཡོད། གཞུང་དུ་སྤྲོ་མདོག་ཁ་པོ་གསུང་གི། ཁྱེད་རང་གིས་སྤྲོ་པོ་ཡོད་ན། སྨྱུ་གུ་བཏབ་གནང་མདོག་ཁ་མ་རེད། སྨྱུ་གུ་འདེབས་ཡག་དེ་ང་རང་སྣང་བ་སྐྱིད་པོ་ཡོང་ཡག་གི་ཆེད་དུ་ཡིན། ལགས་སོ། ཡ། མཆོད་ཀྱི་ཡིན་ན་ཁྱེད་རང་མཆོད་ཤིག་ཨ་ཙི། དེ་མི་ད། ཞུ་ཞིག་ཞུ་ད། མཛེས་མའི་སྒང་ལ་ཨ་རག་ཞིམ་པོ་དེ་འདྲས་དངོས་གནས་ལྷའི་ལོངས་སྤྱོད་རང་རེད། དམག་དཔོན་ཐན་ལགས། ང་ཚོ་གཞིས་ནས་ཐོན་པ་ནས་བྱས་ཞེ་དྲག་བློ་ཡིད་ཚིམ་པ་ཞིག་གསོལ་ཡག་མ་བྱུང་། དེ་རིང་ང་གཉིས་སྐོར་ར་ཕེབས་པར་ཕྱིན་དང་། སྐོར་ར་ཕེབས་ནས་ལོག་བསྡད་ཆོག་རེད། ནང་ལོག་འདུག་ལ། རེད། གཉིད་ལམ་ནང་ནས་ལོག་བསྡད་ཆོག་རེད། ཡིན་ད། ནང་ལོག་རྒྱུ་ལ། ཡིན་ད། ཡིན་ད། ཡང་བསྐྱར་ཅིག་ཡིན་ད། ཡིན་ད། གནང་དང་། གནང་དང་། ཨ་ཙི། རྣམ་པ་གཉིས་སྤྲོ་བོ་ཞིག་གནང་གི་འདུག་ག་བཞེས་རག་དང་བཞེས་ཟས་སྤྲོ་བོ་བྱུང་ཨ་ཡོད་ལ། སྤྲོ་བོ་ག་རེ་ཡོང་། ཨ་ཙི། ཡ། མང་པོ་རྒྱལ་ལགས། མང་པོ་ཆེན་རྒྱལ་ལགས། མང་པོ་རྒྱལ་ལགས། མང་པོ་ཆེན་རྒྱལ་ལགས། ཨ་ཙི། སྐུ་ཞབས་སུན་ལགས། ཁྱོད་རང་ཨ་ར་ན་ལ། ཁོ་གཉིས་གཉིས་ལ་ལྟ་སྐྱོང་ཡག་པོ་བྱེད་ཨ། ལགས་སོ། ཁོ་ཚོས་གཉིད་ལོག་རྒྱབ་པའི་སྐད་ཚིག་གཅིག་མ་སླེབས་པ་ངེས་པ་བྱེད་དགོས་རེད་ད། ལགས་སོ། སྐུ་ཞབས་སུན་ལགས། ཁྱེད་རང་གར་སོང་པ། སྐུ་ཞབས་སུན་ལགས། ཀྲུང་ལི་ཁྲུན། ཀྲུང་ལི་ཁྲུན་སུ་རེད། ཁྱེད་རང་ལྕམ་རེད་པས། ཀྲུང་ལི་ཁྲུན། སན་པི་གིས་ག་རེ་ཟེར་འདུག་ཀྲུང་ལི་ཁྲུན་སུ་ཡིན། ཀྲུང་ལི་ཁྲུན། མོ་ག་ཅི་ཡིན། ཧ་གོ་མ་བྱུང་། གང་ཡིན་གལ་ཟིན་མི་འདུག་གཞན་དག་གལ་ཟིན་མི་འདུག་ཨ། ཡིན་གསུམ་འདི་རང་མ་གཏོགས་གཞན་དག་གལ་ཟིན་མི་འདུག་ཐེན་ཅི་གིས་ག་རེ་ཟེར་འདུག་རྒྱལ་ཁབ་ལོག་ཡིན། ཕྱིའི་རྒྱལ་ཁབ་ལོག་ཡིན་ཞིག་ཡིན། རྒྱལ་ཁབ་ལས། གཞན་དག་གལ་ཟིན་འདུག་ཨ། མི་འདུག་རྒྱལ་པོ་ཆེན་མོ། ལྕམ་ཕྲུག་ག་རེ་བྱས་ནས་ཉན་གི་མི་འདུག་ཁོ་ཚོ་བུ་མོ་སྤྲད་ནས་ཡ་བྱེད་གི་མི་འདུག་འོ་ན་ག་རེ་དགོས་ཀྱི་ཡོད་ན། ཁོ་ཚོས་ཕྱིའི་རྒྱལ་ཁབ་ལོག་འདོད་བྱེད་ཀྱི། རྨི་ལམ་ནང་ནས་ལོག་འདོད་བྱེད་ཀྱི། རྒྱལ་པོ་ཆེན་པོ། ཁོ་ཚོ་བཤད་ནས་ཉན་ཉན་རེད་མི་འདུག་དེ་ལས་བསད་བཞག་ན། མ་རེད། གསོད་རྒྱུ་ཡོད་མ་རེད། དེ་ལས་ཁོ་གཉིས་བཙོན་ཁང་ནང་བཅུག་ནས། ངའི་རེ་འདུན་ག་དུས་ཁས་བླངས་ནས་དེ་དུས་གློད་རྒྱུ་རེད། ཁོ་ཚོས་ཚེ་གང་ཁས་མ་བླངས་ན། ཨ་ནི་ཚེ་གང་རིང་བཅུག་བཞག་རྒྱུ་རེད། སྐུ་ཞབས་སུན་ལགས། ཉི་མ་མང་པོ་འདི་འདྲ་ཕྱིན་ཏེ། ད་དུང་གྲོས་ཐབས་ཅིག་རྙེད་གནང་མ་སོང་ངས། ཐབས་ཤེས་ཅིག་ད་རྙེད་བྱུང་། ཡིན་ནའི་ཁྱེད་རང་གིས་ཞལ་བཞེས་གནང་ཨ་ཡོང་། ཐབས་ཤེས་ག་རེ། མགྱོགས་གསུངས་དང་། ཨ་ཙི། མགྱོགས་གསུངས་དང་ཅི། ངས་འབྲུག་རྒྱལ་པོའི་ཆ་རྐྱེན་ཁས་བླངས་ནས། འབྲུག་རྒྱལ་ཁབ་ལ་བསྡད། ངའི་ཆ་རྐྱེན་དེ། ཁྱེད་རང་ཕར་ཕྱི་ལ་ལོག་བཏང་རུ་བཅུག་རོགས་གནང་ཞུ་ཡ་ཡིན། འགྲིག་མ་རེད། ཁྱེད་རང་སྐུ་རྐྱང་འབྲུག་རྒྱལ་ཁབ་ལ་བཞུགས་རུ་བཅུག་མེད། དེ་ག་རེ་ཡོད་རེད། ང་དེ་བཅད་མ་ཚར་བའི་ལོངས་སྤྱོད་ཡོད་པས་མ་ཚད། མཛེས་མའི་སྣེ་ལེན་ཡོད་རེད། ཁྱེད་རང་ཐུགས་ལ་བདེ་པོ་བྱས་ཕེབས་ཤིག་ང་ཁྱེད་རང་སེམས་ཁྲལ་མི་འདུག་ཕྱིའི་རྒྱལ་ཁབ་སེམས་ཁྲལ་འདུག་ཕྱི་ལ་ང་ཐེངས་གཅིག་མེད་ནའི་འགྲིག་གི་རེད། ཡིན་ནའི་ཁྱེད་རང་སུན་པོ་མེད་ན་འགྲིག་མ་རེད། ཁྱེད་རང་ལོག་མ་ཕེབས་ན་ང་ལོག་ནས་ཆོ་ག་རེ་ཡོད་རེད། ཆོ་མེད་པ་ག་འདྲས། ཁྱེད་རང་རང་བཞིན་བཟང་ལ། སྐྱེ་བོ་ཚང་མ་ཟིལ་གྱིས་གནོན་ཐུབ་ཅིག་ཡོད་ཙང་། ཙའོ་ཅི་ཁོས་རང་སྣང་གང་དྲན་བྱེད་ནུས་ཀྱི་མ་རེད། གལ་སྲིད་ཁྱེད་རང་མེད་ན་བྱེད་ཉེན་ག་འདྲས་ཅིག་ཡོད་རེད། ཁ་ལག་སོང་། ཁ་ལག་སོང་། ང་ཕྱིའི་རྒྱལ་ཁབ་དམག་དཔོན་ཆེན་མོ་ཡིན། ཕག་ཚོའི་སོ་ར་འདི་ཟ་མེད། མ་ཁྱེར་རྒྱུ། ཁྱེད་ཚོས་གྲུ་རྒྱལ་ཁབ་ཆ་རྐྱེན་ཁས་མ་བླངས་ན་རྡོ་དེ་འདྲ་ཟ་རྒྱུ་ཡོད་བསམ་གྱི་དྲ་མ་རེད། གཡུག་བཞག་ན་གཡུག་བཞག་ན། མེད་པ་ལས་ཡོད་པ་ཞེ་དྲག་དྲག་གི་རེད། འདི་འདྲ་ག་རེ་ཡིན་སོང་རེད། ཞིམ་པོ་འདུག་ལགས་སོ། ཕག་མཆོད་ང་སྟེར་བ་ལས་ཞེ་དྲག་ཞིམ་པ། གུས་པ་བང་ཅོན་གྱིས་རྒྱལ་པོ་ཆེན་པོ་མཇལ་ཕྱག་འབུལ་རྒྱུ། དམག་སྤྱི་བང་ལགས། ཁྱེད་རང་བློ་ཁོག་ཆེ་སེ་བྱུང་ང་། རྒྱལ་པོ་ཆེན་པོའི་བཀའ་མོལ་གུས་པས་ཧ་གོ་མ་སོང་། ཧྥང་ཁྲང་མཁར་གྱི་དམག་འདིས་ངོས་ཉི་འོག་མི་རྣམས་ལ་ངོ་གདོང་བསྟན་མ་ཤེས་པ་བཟོས་བྱུང་། ཁྱེད་རང་མི་གཅིག་ཧྲང་ཧྲང་དེ་ཕེབས་ནས་ངས་བསད་ཡོད་དགོངས་ཀྱི་མི་འདུག་པས། གུས་པ་སྐྲག་གི་མི་འདུག་རྒྱལ་པོ་ཆེན་པོ་ནི་མཁས་མཛངས་ལྡན་པའི་རྗེ་བོ་ཡིད་རྟོན་རུང་བ་ཅིག་ཡིན་ཙང་རྒྱལ་ཁབ་གཞན་གྱི་ཕོ་ཉ་གསོད་གནང་མྱོང་ཡོད་མ་རེད། བྱས་ཙང་གུས་པ་གསོད་པ་གནང་མ་རེད། མ་ཟད། གུས་པ་ཝེ་རྒྱལ་ཁབ་ཀྱི་དམག་སྤྱི་ཆེན་པོ་ཡིན་པའི་ཆ་ནས་ཝེ་རྒྱལ་པོའི་དོན་དུ་རང་སྲོག་བློས་གཏོང་མ་བྱེད་ཀ་མེད་རེད། དེ་འདྲས་སོང་ཙང་མཁས་མཛངས་ལྡན་པའི་རྗེ་བོས་རང་གི་རྗེ་བོ་ལྷག་བསམ་རྣམ་དག་ཡིན་པའི་བློན་པོ་གསོད་པ་གནང་གི་མ་རེད། དམག་སྤྱི་བང་ལགས། ཁྱེད་རང་བཀའ་མོལ་གསུང་མཁས་པ་དཔེ་རེད། ལབ་མ་རེད། གུས་པ་ཞུ་མཁས་པ་མ་རེད། ཁྱེད་རང་དགོངས་པ་བཞེས་མཁས་ཙང་རེད། གྲུ་རྒྱལ་ཁབ་ལ་མཁས་མཛངས་ལྡན་པའི་རྗེ་བོ་ཁྱེད་རང་ལྟ་བུ་ཡོད་ཙང་སྐབས་རེ་ཕམ་པ་ཡོང་སྲིད་རེད་དེ། མཐའ་མ་ཉི་འོག་ཀུན་ལ་དབང་བསྒྱུར་ཐག་ཆོད་རེད། ཧོ། བཞུགས་དང་། རྒྱལ་པོ་ཆེན་པོ་བཀའ་དྲིན་ཆེ། རྒྱལ་པོ་ཆེན་པོ། གུས་པས་རྒྱལ་པོ་ཆེན་པོ་འབུལ་རྟེན་ཕྲན་བུ་ཞིག་འབུལ་རྒྱུ་བས་ནི་དགྱེས་བཞེས་གནང་རོགས། མ་ཟད། གཡང་འདྲེ་དེ་དག་ར་བོད་ཡག་ལ། ཧ་ཚང་གི་གཡང་འདྲེ་འདྲེན་ཆོག་འདུག་ག་ཧ་ཚང་གཡང་འདྲེ་ལས་ཡག་གི་རེད། ཨོ། རེད་ཤག་རེད་ཤག་ཨོ། དམག་སྤྱི་བང་ལགས། ཁྱེད་རང་གིས་ངོས་ལ་རིན་ཆེན་གཡང་འདྲེ་འདི་འདྲ་ཞིག་ཕུལ་ནས་དོན་དག་གལ་ཆེན་གསུང་རྒྱུ་མེད་འགྲོ་ལ། དོན་དག་ཆུང་ཆུང་ཞུ་རྒྱུ་ཡོད། དོན་དག་ག་རེ་ཡོད་ནའི་ཐད་ཀར་གསུངས་དང་། ངོས་ཀྱིས་ཁྱེད་རང་ཐུགས་འདོད་ཁེངས་པ་ཞུས་ཆོག་གོ་ཐོས་ལ། སུན་པིན་རྒྱལ་པོ་ཆེན་པོའི་ཕྱག་འོག་ལ་ཚུད་པ་རེད་ཟེར་གི། ད་ག་རེད། རྒྱལ་པོ་ཆེན་པོས་ག་རེ་གནང་རྩིས་ཡོད་ན། ངོས་ཀྱིས་ཁོ་གྲུ་རྒྱལ་ཁབ་ལ་ཉར་ནས་ཞབས་འདེགས་ཞུ་རུ་བཅུག་རྩིས་ཡོད། རྒྱལ་པོ་ཆེན་པོ། གུས་པ་དང་སུན་པིན་ལོ་གསུམ་རིང་སློབ་གཉེར་བྱས་བསྡད་མྱོང་ཡོད་ཙང་ཁོའི་གཤིས་ཀ་ངས་རྒྱུས་ཡོད། ཁོ་ཕྱིའི་རྒྱལ་ཁབ་མི་ཡིན་ཙང་རང་ཡུལ་ལ་ཤ་ཞེན་ཧ་ཅང་ཆེན་པོ་ཡོད་རེད། གུས་པས་ཁོ་ང་ཚོའི་རྗེ་བོར་འོས་སྦྱོར་ཞུས་པ་དང་རྗེ་བོས་ཀྱང་གཟིགས་མཐོང་ཧ་ཅང་ཆེན་པོ་གནང་ནས་ལས་ཚབ་བློན་ཆེན་ལ་བསྐོ་བཞག་གནང་བས་མ་ཚད། གུས་པའི་ཚབ་ཏུ་དམག་སྤྱི་ཆེན་མོར་བསྐོ་བཞག་གནང་རྒྱུའི་ཞལ་བཞེས་གནང་བ་རེད། ཡིན་ནའི་ཁོས་ང་ཚོའི་རྗེ་བོར་ངོ་ལོག་པ་རེད། ང་ཚོའི་རྗེ་བོས་ཁོ་ཡོན་ཏན་ཅན་ཞིག་རེད་དགོངས་ནས་ཚོད་ལྟ་བཏང་གནང་ནས་ཁོས་ཕྱིའི་རྒྱལ་ཁབ་ལ་བྲོས་ཕྱིན་པ་རེད། རྒྱལ་པོ་ཆེན་པོ། ཁྱེད་རང་གིས་ཁོ་ཉར་གནང་ཐུབ་པའི་དབང་དུ་བཏང་ནས། ཁོས་བློ་གཅིག་སེམས་གཅིག་ཁྱོན་ནས་ཞུ་གི་མ་རེད། དམག་སྤྱི་བང་ལགས་ཀྱི་དགོངས་པ་བྱས་ན། ཁོ་གསོད་དགོས་རེད། གསོད་ཤོག་ལ། ཕངས་པོ་མ་རེད་པས། སུན་པིན་ལྟ་བུའི་ཡོན་ཏན་ཅན་འཇིག་རྟེན་ན་དཀོན་པོ་རེད་ད། སུན་པིན་དངོས་གནས་ཡོན་ཏན་ཅན་ཅིག་རེད། ཡིན་ནའི་ཁོས་རྗེས་མ་ཞབས་འདེགས་ཞུ་ས་དེ་རྒྱལ་པོ་ཆེན་པོ་མིན་པ། རྒྱལ་པོ་ཆེན་པོའི་དགྲ་བོ་ཡིན་ན། རྒྱལ་པོ་ཆེན་པོའི་ད་ལྟའི་གནང་སྟངས་དེ། དུག་སྦྲུལ་ལ་སྙིང་རྗེ་གནང་བ་རང་ཆགས་རེད། རྒྱལ་པོ་ཆེན་པོ། སུན་པིན་གསོན་པོ་བཞག་གནང་རྒྱུ་ཡོད་མ་རེད། དམག་སྤྱི་བང་ལགས་ཀྱིས་ངོས་ལ་འབུལ་རྟེན་རྩ་ཆེན་དེ་འདྲས་གནང་ཡག་དེ་ངོས་ཀྱིས་སུན་པིན་གསོད་རུ་འཇུག་དགོས་དགོངས་པ་རེད་པས། རྦད་དེ་དེ་འདྲས་མ་རེད། སུན་པིན་ཝེ་རྒྱལ་ཁབ་ཀྱི་གནས་ཆེན་ཉེ་ལྕམ་དང་གུས་པའི་དགྲ་ནག་ཀྱང་རེད། བྱས་ཙང་རྒྱལ་པོ་ཆེན་པོས་སུན་པིན་དབུས་རྒྱལ་ཁབ་རྩིས་སྤྲོད་གནང་རོགས། དབུས་རྒྱལ་ཁབ་ཀྱིས་ཁོ་གསོད་ཀྱི་རེད། ངས་ཧ་གོ་སོང་། སུན་པིན་གྱིས་དེ་སྔ་དམག་སྤྱི་ཆེན་མོ་བང་ལ་ཐེངས་ཁ་ཤས་ཕངས་པོ་བཟོས་ནས་ཁྱེད་རང་གི་གཟི་བརྗིད་སྙན་གྲགས་རྦད་དེ་མེད་པ་བཟོས་ཙང་། ད་ཆ་ཁྱེད་རང་གིས་གོ་སྐབས་འདི་དང་བསྟུན་ནས་གཞུང་དོན་གྱི་མིང་ཐོག་ནས་སྒེར་གྱི་འཁོན་ལན་སློག་རྩིས་གནང་གི་ཡོད་རེད། འཁོན་ལན་སློག་རྒྱུའི་བསམ་པ་མི་ཀུན་ལ་ཡོད་རེད། འཁོན་ལན་སློག་སེམས་ཆེན་པོ་ཡོད་ན་བྱ་ཐབས་ག་རེ་སྤྱད་ནའི་འགྲིག་རེད། རྒྱལ་པོ་ཆེན་པོ། སུན་པིན་གུས་པར་རྩིས་སྤྲོད་གནང་རོགས། གུས་པས་ཁོ་གསོད་ཀྱི་ཡིན། དེ་འདྲས་བྱས་ན་ཕྱིའི་རྒྱལ་ཁབ་ཀྱིས་གུས་པར་འཁོན་འཛིན་བྱས་པ་མ་གཏོགས་རྒྱལ་པོ་ཆེན་པོ་འཁོན་འཛིན་བྱེད་ཀྱི་མ་རེད། རྒྱལ་པོ་ཆེན་པོ། སུན་པིན་མ་བསད་ན་མ་འོངས་པར་རྒྱལ་པོ་ཆེན་པོ་གནོད་པ་ཚད་མེད་པ་ཡོང་གི་རེད། ཡིན་ནའི་མི་གཞན་དག་གིས་ཟེར་ཡག་ལ། སུན་པིན་དབུས་རྒྱལ་ཁབ་ནས་འགྲོ་ཡག་དེ་ཁྱེད་རང་གིས་གསུངས་པ་ནང་བཞིན་མ་ཡིན་པར་མི་གཞན་གྱིས་གནོད་པ་བསྐྱལ་ནས་ཆག་རུ་མ་བཅུག་པ་རེད་ཟེར་གི། རྒྱལ་པོ་ཆེན་པོ་གཟིགས་རྒྱ་དང་གསན་རྒྱ་ཧ་ཅང་ཆེན་པོ་སོང་ཙང་གུས་པས་སྦས་གསང་ཞུ་ཐུབ་མི་འདུག་ཁོ་དབུས་རྒྱལ་ཁབ་སྡོད་དུས་ནས་ང་གཉིས་མི་དང་བུ་ལྟར་མཉམ་དུ་གནས་ཐབས་མེད། འོང་འདུག་སེ་སོང་ན་འགྲིག་གི་རེད་པ། ཡོང་ང་། ངས་ཁྱེད་རང་གི་རེ་འདུན་ལྟར་སུན་པིན་ཁྱེད་རང་ལ་རྩིས་སྤྲད་ཆོག་རྒྱལ་པོ་ཆེན་པོ་བཀའ་དྲིན་ཆེ། རྒྱལ་པོ་ཆེན་པོ། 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 ག་རེ་བྱས་སོང་། རྒྱལ་པོ་ཆེན་པོ། སུན་པིན་བང་ཆོས་རྩིས་སྤྲད་གནང་རྒྱུ་ཡོད་མ་རེད། ཡ། རང་གིས་སྔོན་ལ་སུན་པིན་གྱི་ཞབས་འདེགས་མ་ཞུས་ན་བསད་པ་རེད་བཤད་མེད་པས། སུས་བསད་ནའི་བསད་པ་རེད། དེ་ལས་ངོ་སོ་ཞིག་བཏང་རྗེས་བང་ཆོན་ལ་གསོད་བཅུག་ན། དེ་རྒྱལ་ཁབ་ཀྱིས་བང་ཆོན་ལ་འཁོན་འཛིན་བྱེད་ཀྱི་རེད་མ་གཏོགས་ངོས་ལ་བྱེད་ཀྱི་མ་རེད། རྒྱལ་པོ་ཆེན་པོ། བང་ཆོན་གྱིས་སུན་པིན་བསད་ན་ང་ཚོས་བསད་པ་དང་གཅིག་པ་མ་རེད། ཚང་མས་སུན་པིན་ཤི་ན་བསམ་གྱི་ཡོད་རེད། མི་འདྲ་ག་ཤོད་རེད། རྒྱལ་པོ་ཆེན་པོ། གལ་ཏེ་མི་གཅིག་གིས་རྒྱལ་པོ་ཆེན་པོའི་དགྲ་བོ་བཟུང་ནས་བསད་རྩིས་བྱེད་ཀྱི་ཡོད་ན། རྒྱལ་པོ་ཆེན་པོས་ནོར་བུ་གནང་ནས་སྐུ་ངོ་མས་བསད་དེ་ཐུགས་ནས་བསམ་པ་གནང་གི་མ་རེད་པས། དེ་དུས་དགྲ་བོའི་རིན་ཐང་ནོར་བུ་དེ་ལས་ཆེ་ཡོད་མེད་ལ་ལྟ་རྒྱུ་རེད། སུན་པིན་གྱི་རིན་ཐང་གཡང་ཀྲི་དེ་ལས་ཆེ་གི་མ་རེད་པས། བང་ཆོན་སྤྱང་པོ་དེ་འདྲས་རེད། ཁོས་གྱོང་རག་པའི་ཚོང་གཏན་ནས་རྒྱག་གི་མ་རེད། གུས་པས་བལྟས་ན། ཁོ་སུན་ཙི་དམག་དོན་བསྟན་བཅོས་ཀྱི་ཆེད་དུ་ཡིན་པ་ཐག་གིས་ཆོད། མུ་མཐུད་ཤོད་དང་། ཡིན་ནའི། དེའི་ཐོག་ནས་ང་ཚོར་དྲན་གསོ་ཞིག་བཏང་བ་རེད། ང་ཚོས་སུན་ཙི་དམག་དོན་བསྟན་བཅོས་རག་ཐབས་མ་བྱས་ག་རེ་ཡིན་ན། ང་ཚོ་དམག་དོན་བསྟན་བཅོས་དེ་རག་ན། རྒྱལ་པོ་ཆེན་པོས་ཉི་འོག་ཀུན་ལ་དབང་བསྒྱུར་གནང་ཐུབ་ཀྱི་རེད། ཁོས་མ་བྲིས་ན་ག་རེ་བྱེད་དགོས་རེད། གུས་པ་ཐབས་ཤེས་ཡོད། དེ་མིན་གཅིག་ཉུང་དྲགས་ཤག་འདུག་དེ་ཡོད། དེ་རྣམས་དེ། ད་དུས། ང་ཚོ་དེ་ག་ཚོད་དེ་ཅི་མེད་པ་ལུས། ནང་མི་ཚོ་ག་རེ་བྱེད་ཡོད་ན། ང་ཚོ་གཉིས་སུ་རྒྱལ་པོ་འབྱོར་བ་ཡིན་ན་གནས་ཚུལ་མཁྱེན་རྗེས་ང་ཚོའི་ནང་མིས་སྡུག་པོ་བཏང་གནང་མ་རེད། ཙོག་ཆུ་དགོས་དང་དོ་རྙོག་དྲ་ལངས་མ་ཡོང་བསམ་སེམས་ཁྲལ་འདུག་དམག་དཔོན་ཆེན་པོ་དན་ལགས་དང་སྐུ་ཞབས་སུན་ལགས། ང་གནས་ཚུལ་སྡུག་ཅག་ཞུ་ཡ་ཡིན། སྡུག་ཅག་ཡིན་ན་གསུངས་མོ། ཤོ་བ་ཏང་ཧྥུ། གནས་ཚུལ་ག་རེ་གསུངས་དང་། བང་ཅོན་སླེབས་སོང་། ཁོས་སྐུ་ཞབས་སུན་ལགས་ཝེ་རྒྱལ་ཁབ་ཁྲིད་ཀྱི་ཡིན་ཟེར། བྱས་ན་ང་། ཁྱེད་རང་ཁོང་ལ་ཕན་ཐོགས་ཡོད་མ་རེད། དེ་འདྲ་ཡོང་མ་རེད། ང་གཉིས་གཉིས་སྐྱིད་སྡུག་མཉམ་མྱོང་གི་གཅེན་གཅུང་ཡིན། ང་མ་འོང་ན་ཁོང་ཕེབས་ཐུབ་མ་རེད། སྐུ་ཞབས་སུན་ལགས་མ་ཕེབས་ནའི་འགྲིག་གི་རེད། ཡིན་ནའི་ང་ཚོའི་རྒྱལ་པོའི་ཆ་རྐྱེན་ཞལ་བཞེས་གནང་དགོས་རེད། རང་ཕར་ཕྱིན་རྗེས། ཁྱེད་རང་ཚོའི་རྒྱལ་པོ་རེ་བ་མ་བརྒྱབ་སོང་ན་ང་ཚོ་ཁས་ལེན་མ་རེད། ཆ་རྐྱེན་དེ་ཁྱེད་རང་དང་འབྲེལ་བ་ཡོད་མ་རེད། ཆ་རྐྱེན་ག་རེ། ང་ཚོའི་རྒྱལ་པོས་སྐུ་ཞབས་སུན་ལགས་ཀྱི་སུན་ཙི་དམག་དོན་བསྟན་བཅོས་བྱིན་གནང་ན། བང་ཅོན་ལ་རྩིས་སྤྲོད་མ་གནང་བས་མ་ཚད་རྒྱལ་ཁབ་ལ་ཕྱིར་ལོག་བཏང་ཆོག་གསུང་གི། མཐུན་འབྲེལ་དོ། ལགས། ཧུམ། སྐྱིད་པོ་བསམ་ཡོད། འགྲིག་མ་རེད། རང་ལ་སྐད་ཆ་མེད། རང་གིས་དམག་དོན་བསྟན་བཅོས་ཤེས་ཀྱི་མ་རེད། སྐུ་ཞབས་སུན་ལགས། དེ་འདྲས་གནང་ག་ ཡོང་ང་། ངས་འབྲུག་རྒྱལ་པོའི་ཆ་རྐྱེན་ཁས་བླངས་ཆོག་ཡིན་ནའི་སྔོན་ལ་ངའི་ཆ་རྐྱེན་གཞན་ཞིག་གནང་དགོས་ཡོད། ག་རེ་གསུངས་དང་། དམག་དཔོན་ཆེན་པོ་དེ་ལ་རྒྱལ་ཁབ་ལ་ཕྱིར་ལོག་བཏང་དགོས་ཡོད། འགྲིག་མ་རེད། སྐུ་ཞབས་སུན་ལགས། ལོག་ཕེབས་ན་ང་ཚོ་མཉམ་དུ་ལོག་ཕེབས། ཨ་ཙི། ཁྱེད་རང་གཉིས་ཕེབས་ཐུབ་མ་རེད། དམག་དཔོན་ཆེན་པོ་དེ་ལ་ལོག་མ་བཏང་ན་ངས་འགྲིག་མེད། བང་ཅོན་ལ་རྩིས་སྤྲད་ནའི་སྤྲད། ང་ཐེངས་གཅིག་ཤི་ཚར། ཐེངས་གཉིས་ཤི་བ་ཧ་ལས་ག་རེ་ཡོད་རེད། ལགས་སོ། ང་རང་གཉིས་མུ་མཐུད་དམག་སྦྱོང་གནང་དང་། ཡོང་ང་། ངས་ཁྱེད་རང་གི་དགོངས་པ་ང་ཚོའི་རྒྱལ་པོ་སྙན་སེང་ཞུས་ཆོག་འགྲིག་སོང་། ཨོ་རེད། སྐུ་ཞབས་སུན་ལགས། ད་གིན་ངས་ཞུས་མ་བྱུང་ངས། ང་མི་གཅིག་ལོག་ཕྱིན་འགྲིག་མ་རེད། ང་མི་གཅིག་ལོག་ཕྱིན་ན་ཙའོ་ཅི་གིས་བསྙད་བཏགས་ནས་བརྒྱ་བཤད་སྟོང་བཤད་བྱེད་ཀྱི་རེད། ཙའོ་ཅི་ལ་བལྟས་ནས་ང་གཉིས་རྒྱལ་ཁབ་མ་ལོག་བྱེད་རྒྱུ་ཡོད་མ་རེད། ང་གཉིས་ནང་ནས་གཅིག་རྒྱལ་ཁབ་ལོག་ཡིན་ན་ཙའོ་ཅི་གིས་རང་སྣང་གང་ཤར་བྱེད་ནུས་མ་རེད། གལ་སྲིད་ཙའོ་ཅི་གིས་ཁྱེད་རང་ཕྱིའི་རྒྱལ་ཁབ་ངོ་ལོག་ཞེས་དམའ་འབེབས་བཏང་རྗེས་ཕ་ཚན་གཅིག་པའི་བུ་སྤུན་གཉིས་ལ་གནོད་པ་སྐྱེལ་ན་ག་རེ་བྱེད་དགོས་རེད། ཁོ་གཉིས་སྡུག་དགོངས་རྒྱབ་བྱུང་། ཡང་ཕྱིའི་རྒྱལ་ཁབ་ནས་ཁ་བྲལ་བྱུང་གཡོལ་རྒྱུ་རེད། སྐུ་ཞབས་སུན་ལགས། འདི་འདྲ་བྱས་ན་གོ་བ་གཅིག་རེད། དམག་དཔོན་ཐན་ལགས། འདི་ངའི་ཆེད་དུ་མ་རེད། ཕྱིའི་རྒྱལ་ཁབ་ཆེད་དུ་རེད། ཡོང་ང་། ཁོ་ཚོའི་རེ་འདུན་ཁས་བླངས་ཆོག་དེ་རྗེས་ལོག་གཏོང་ཞུ། གང་ལྟར་སུན་ཙིས་དམག་དོན་བསྟན་བཅོས་རག་ན་དེ་རྗེས་གཉིས་ཡོད་ནས་ངོས་སྐྲག་དགོས་དོན་ཡོད་མ་རེད། རང་ལམ་སང་ཁོ་ཚོ་མགྲོན་ཁང་ལ་བསུ་ག་རྒྱུགས། འདི་ནས་དེ་རྗེས་ལོག་འགྲོ་ཡག་བཀོད་སྒྲིག་བྱེད། ལགས་སོ། རྒྱལ་པོ་ཆེན་མོ། བང་ཅོན་ག་འདྲས་ཟེར་བ་རེད། ཁོ་ཚོ་རྒྱུགས་ཟེར་ལབ། ཁོ་ཚོ་ག་འདྲས་ཟེར་ལབ་རེད། སུན་པིན་འབྲུག་རྒྱལ་ཁབ་ལ་བསྡད་ནས་བློ་གཅིག་སེམས་གཅིག་གིས་ང་ཞབས་འདེགས་ཞུ་རྒྱུ་ཁས་བླངས་སོང་ཟེར་ལབ། ལགས་སོ། བྱས་ན་འབྲུག་རྒྱལ་པོས། ང་ཚོའི་རྒྱལ་པོས་སུན་པིན་ཁྱེད་རང་རྩིས་སྤྲོད་གནང་གི་མེད་གསུང་གི། འབྲུག་རྒྱལ་པོས་ཡིན་ཙམ་མིན་ཙམ་དེ་འདྲས་གནང་ན་ཉེ་འཁོར་གནས་པའི་མི་ཚང་མས་ཆ་འཇོག་ཞུ་གི་མ་རེད། རྒྱལ་པོ་ཆེན་པོ། སུན་པིན་གྱིས་སྲི་ཞུ་བསྒྲུབས་ན་ཉེ་འཁོར་མི་ཚང་མས་ཆ་འཇོག་མ་ཞུས་ནས་བྱེད་ཡག་གལ་ཡོད་མ་རེད། སྐད་ཆ་དེ་གོ་རྒྱུ་ག་རེ་ཡོད། སུན་པིན་འབྲུག་རྒྱལ་ཁབ་བསྡད་ནས་ང་ཚོའི་རྒྱལ་པོ་ཞབས་འདེགས་ཞུ་རྒྱུ་ཁས་བླངས་སོང་། དེ་འདྲས་ཡིན་གྱི་མ་རེད། སུན་པིན་ཕྱིའི་རྒྱལ་པོས་ཡིད་ཆེས་མ་གནང་ཙང་། ཕྱིར་ལོག་ནས་གཟིགས་རྟོག་གནང་གི་མ་རེད། དེ་ལས་འབྲུག་རྒྱལ་ཁབ་བསྡད་ནས་ཕོ་རྒོད་པོའི་དགོས་མཁོ་ཆོད་པ་བྱུང་ན་ཡག་ག་ཡོང་ང་ཟེར་གི། ཁོའི་སྐད་ཆ་མགོ་སྐོར་རེད། ཁྱེད་རང་ཚོ་ཡིད་ཆེས་གཏན་ནས་གནང་རྒྱུ་ཡོད་མ་རེད། ཁོས་བཤད་པ་དྲང་གཏམ་ཡིན་ཙང་ཡིད་མ་ཆེས་ཀ་མེད་རེད། མགོ་སྐོར་རང་རེད། ཉིན་མོ་མང་པོ་དེ་འདྲས་ཁས་མ་ལེན་པར་ང་སླེབས་དང་ཁས་ལེན་ཡག་དེ། ངས་ཁོ་བསད་ཡོད་བསམ་གྱི་ཡོད་རེད། བྱས་ཙང་མདུན་ལ་ལྷག་པའི་ཉེན་ཁ་ནས་གཡོལ་ཐབས་བྱེད་ཀྱི་ཡོད་རེད། ང་ཕྱིན་ཚར་ན་ཁོས་དེ་མིན་པ་བྱེད་སྲིད་ཀྱི་རེད། ཁོས་ཁྱེད་རང་ཕེབས་པ་ཧ་གོ་ཡོད་མ་རེད། ཨ་ལས། བྱས་ན་ཉིན་མོ་མང་པོ་དེ་འདྲས་ཁས་མ་བླངས་པ་ག་རེ་ཡིན་ན། སུན་པིན་གྱིས་ཁས་མ་བླངས་མེད། དན་ཅིག་གིས་ཁས་ལེན་གྱི་མི་འདུག་གསུང་གི། ད་ལྟ་དན་ཅིག་གིས་ཁས་བླངས་སོང་ངས། ཁོང་གིས་ཁས་བླངས་ཡོད་མ་རེད། ཡིན་ནའི་ང་ཚོའི་རྒྱལ་པོས་དན་ཅིག་ལོག་སྟངས་འཛིན་གནང་གི། དན་ཅིག་ཁྱོན་ནས་ལུས་རྒྱུ་ཡོད་མ་རེད། སྟག་རི་ལ་བཏང་ན་ཆག་སྒོ་ཡོང་རྒྱུ་ཐག་ཆོད་རེད། སུན་པིན་གྱིས་དམག་དོན་སློབ་དཔོན་མ་བྱས་ན་དན་ཅིག་ལ་སྐྲག་དགོས་དོན་མི་འདུག་ངས་ངེས་གསལ་བྱས་ན་སུན་པིན་ཕྱིའི་རྒྱལ་ཁབ་མ་སླེབས་གོང་དན་ཅིག་དང་དམག་སྤྱི་ཆེན་པོ་དམག་བསྐྱོན་དུས་དན་ཅིག་རྒྱལ་བ་ལས་ཕམ་པ་མང་གི་རེད། ཁོས་ང་ལས་རྒྱལ་མྱོང་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ན་དམག་སྤྱི་ཆེན་པོ་བང་ལ་ཁོ་སྐྲག་དགོས་དོན་ཡོད་མ་རེད། ང་ཁོ་སྐྲག་པ་མེད། ད་གཡུག་བཞག་ན། ཕྲུ་གུ་དོན་དག་ང་བཀའ་འདྲི་ཞུ་གི་མེད། ང་ད་ལྟ་འབྲུག་རྒྱལ་པོ་བྱས་ནས་ཐོན་ཕྱག་ཞུ་གི་ཡིན། ངས་ལམ་སང་སྙན་སེང་ཞུ་བར་བཅར་ཆོག་བཞུགས་གདན་འཇགས། ཕེབས་སྐྱེལ་ཞུ་གི་མེད། དེ་འདྲས་བྱེད་ག་ཅི། ཝེ། དམག་ཆེན་མོ། དཀའ་ངལ་ག་རེ་ཡོད་ན། ལོངས་སོ། ངས་ལམ་སང་རྩད་གཅོད་པ་ཕྱིན་དགོས། ཡ། ཡུ་དེ་རིང་ཞིག་ཡ། སྐད་ཆ་ག་རེ་ཡིན་ནའི་ཁ་ཐུག་ཤོད་དང་། ང་གཉིས་བར་དེ་འདྲའི་ཁྱད་པར་ཡོད་མ་རེད། ཡ་ཡིན་ད་ཅི། འདི། འབྲུག་རྒྱལ་པོས་སུན་པིན་ ཁྲིད་མ་སྤྲད་ག་རེ་མི་རང་ཤེས་ཀྱི་ཡོད། དེ་ངས་གསལ་པོ་ཞེ་དྲག་ཤེས་མ་བྱུང་ཨ། རང་གིས་སྤྱན་ཆུ་ཤེས་ཀྱི་བྱས། རྩ་མ་འགྲོ་གོང་ངས་ད་ག་བསྡད། གཞན་ཞིག་འགྲོ་གིན་ད། དམག་སྤྱི་མོ། དམག་སྤྱི་མོ། རྩད་ཆོད། སུན་པིན་གྱིས་ཀྲུའུ་རྒྱལ་པོ་དམག་དོན་བསྟན་བཅོས་ཆད་པར་བྱེད་རྒྱུའི་ཁས་བླངས་ཟེར། ཀྲུའུ་རྒྱལ་པོས་སྔོན་ལ་གན་གཅིག་གློད། དམག་དོན་བསྟན་བཅོས་བྲིས་ཚར་སོང་ན་སུན་པིན་གློད་རྒྱུའི་ཁས་བླངས་ཟེར། བསམ་ད་སྐྱིད་པོ་བསམ་ཡོད། དམག་སྤྱི་མོ། བྱས་ན་ང་ཚོ་ག་འདྲས་བཏང་ག་ངས་ཁོང་ཚོའི་བསམ་དོན་འགྲུབ་པར་བཅུག་གི་མེད། མང་པོ་དྲན་ལ། ང་ད་གཟིམ་ཁ་དེ། སང་ཉིན་དོན་དུ་ཕེབས་པར། ང་གཉིད་ཁུག་མི་འདུག་ང་གཉིས་དམག་མི་ཁྲི་སྟོང་མང་པོ་བཀོད་འདོམས་བྱས་ནས་དམག་རྒྱག་མྱོང་ཡོད་པའི་མི་རེད། ཐུགས་བག་ཡངས་ཙམ་གནང་། ད་གཟིམ་ཁ་དེ་ཞིག་ཁྱེད་རང་ང་ཉལ་ཁར་རྒྱུག་མ་གསུངས་དང་། ང་ཁྱེད་རང་མཉམ་དུ་མང་ཙམ་བསྡད་སྙིང་འདོད་ཀྱི། ང་གཉིད་ཁུག་སྙིང་འདོད་ཀྱི། ང་ཉལ་གྱི་ཡིན། ཁྱེད་རང་གཟིམས་ཤིག་ངས་གསུངས་བྱུང་། ཨ་ཙི། མི་ཚེ་ངས་གཟིམ་ཚར་རེད། ད་དཀྲུག་མ་རེད། གཟིམ་ན། ང་ནི་ད་ལྟ་མི་གསོད་ཆེན་པོ་བསྡད་ཡོད་རོགས་བྱས་ན་བསམ་གྱི། ཨ་ཙི། གཟིམ་ན། ཀྲོང་ལི་ཁྲུན་ཡིན། ཀྲོང་ལི་ཁྲུན། མགྱོགས། བུ་མོ་ཀྲོང་ལི། ང་མཉམ་དུ་ཐད་དུ། ག་པར་འགྲོ་རེད། ངས་ཁྱེད་རྣམས་ཀྱི་ཁྲིད། འགྲོ་ཐུབ་ཀྱི་མེད། ངས་ད་ཆའི་མཁས་པ་ཁ་ཤས་ཤིག་སླེབས་ཡོད། ཁོ་ཚོས་ང་ཚོ་བྲོས་འགྲོ་ཡ་རོགས་པ་བྱས་པ་ཡིན། བློས་འཁེལ་ཡོད་པས། འཁེལ་ཆོག་པ་ཡིན། སྐུ་ཞབས་སུན་ལགས། ང་ཚོ་ཐད་དུ། ཡོང་མ་རེད། ང་ཚོ་ཕྱིན་ནས་ཡོང་མ་རེད། ཕང་ཅོན་སླེབས་ཚར་བ་རེད། ཁྱེད་རང་སུ་ཡོད་རེད། ཕང་ཅོན་ང་གསོད་ཐུབ་མ་རེད། ཀྲུའུ་རྒྱལ་པོ་ངས་དམག་དོན་བསྟན་བཅོས་སྒུག་དགོས་རེད། ཀྲུའུ་རྒྱལ་པོ་ནི་བློས་འགེལ་ཡ་མེད་པའི་མི་རེད། ཁྱེད་རང་གིས་དམག་དོན་བསྟན་བཅོས་བྲིས་ན་ནས་ཕང་ཅོན་ལ་ཅིས་སྤྲད་ཡིན་རེད། སྐུ་ཞབས། ད་ཐད་དུ། བུ་མོ་ཀྲོང་ལི་ལགས་ཀྱིས་གསུང་ཡ་དངོས་གནས་རེད། ཁྱེད་རང་གིས་དམག་དོན་བསྟན་བཅོས་བྲིས་ན་ནས་ཁྱེད་རང་ཐར་པ་བཏང་གི་མ་རེད། དེ་ལས་ང་ཚོ་མཉམ་དུ་ཕེབས་ན་དགའ་གི་རེད། ལགས་རེད། དམག་དཔོན་ཆེན་མོ། ཀྲུའུ་རྒྱལ་པོས་ཕྱིར་ལོག་གཏོང་རྒྱུ་ཁས་ལེན་མ་རེད་པས། གལ་སྲིད་བྲོས་མ་བཏང་ན་མི་གཅིག་ལོག་ཐུབ་མ་རེད། བྲོས་ཐུབ་རེད། ཏན་ཏན་བྲོས་ཐུབ་རེད། བུ་མོ་ཀྲོང་ལི་ལགས། ཁྱེད་རང་སེམས་བཟང་གནང་དང་ཐུགས་རྗེ་གནང་། ཡིན་ནའི་ཀྲུའུ་རྒྱལ་ཁབ་ཆེན་པོ་ད་ག་རེ་བ་རེད། མི་གྲངས་བྱས་ནས་ངས་བཀག་པ་ཡིན་ན་གཤོག་པ་གང་ནས་འཕུར་ཐུབ་ཡ་ཁག་པོ་རེད། བྲོས་མ་ཐུབ་ནས་བསྡད་ཤི་རྒྱུ་སྒུག་བསྡད་པ་ལས་དྲག་གི་རེད། བསྡད་ཤི་རྒྱུ་སྒུག་མ་རེད། གོ་སྐབས་སྒུག་བསྡད་ཡ་རེད། བྱས་ན་ཁྱེད་རང་གོ་སྐབས་སྒུག་ཤོག་ངས་དམག་དཔོན་ཐན་ལགས་ཁྲིད་དེ་ཕྱིན་ཆོག་ཀྲུའུ་རྒྱལ་པོས་དམག་དཔོན་ཐན་ལགས་སང་ཉིན་ཕྱིར་ལོག་བཏང་ཆོག་གསུངས་པ་རེད། བྱས་ན་ངས་བྱས་དེ་དོན་མེད་རེད་པས་ལགས། སྐུ་ཞབས་སུན་ལགས། སྒོ་ཕྱེ་གནང་དང་། ཙོང་ཁ་ཏ་ཕུར་ཤག་ཁྱེད་རང་ཕུར་ཡག་གི། གདོང་ཕུར་དེ། ཡ། མགྱོགས་ཙམ། དམག་དཔོན་ཆེན་མོ་ཐན་ལགས། ད་གིན་སྐུ་ཞབས་སུན་ལགས་དང་སུ་བཀའ་མོལ་གནང་དགོས་པ་རེད། ང་དང་གནང་དགོས་རེད། ལགས། ཁྱེད་རང་གསུང་མ་རེད། ཙོང་ཁ་ཏ་ཕུར། ཧ། ཁྱེད་རང་བོར་ཐེན་འགྲིག་མ་རེད། ཧ། ཁང་པ་འདི་ནང་ལ་གསང་བ་ར་ཞིག་ཡོད་རེད་པས། ཡོད་མ་རེད། སྐུ་ཞབས་སུན་ལགས་གཟིམ་ཚར་སོང་། ཧ། ཁྱེད་རང་ཞལ་རྫུན་གནང་མཁྱེན་གྱི་མི་འདུག་ཁོང་ད་ལྟ་མི་གཞན་དག་དང་བཀའ་མོལ་གནང་གི་འདུག་མི་ཡུག་གཅིག་ལ་གནས་ཁུག་རེད་པས་ལགས། ཨ་ཙི། ཤི་ཧོང་ཏ་ཧྥུ་རེད་པ། སྐུ་ཞབས་སུན་ལགས། ཁྱེད་རང་གསུངས་པ་ད་ག་རེད། ང་དངོས་གནས་ཉན་མེད། བྱས་ན་ནང་ལོགས་མི་དེ་སུ་རེད། འདི་ཁྱེད་རང་གིས་ཡིན་གཅིག་མཁྱེན་དགོས་རེད་པས། ང་ཚོའི་རྒྱལ་པོས་ཁྱེད་རང་ཚོ་སྲུང་སྐྱོབ་བྱེད་དགོས་པའི་བཀའ་མངགས་གནང་བྱུང་། བྱས་ཙང་ཁྱེད་རང་ཚོ་དང་འབྲེལ་བ་ཡོད་པའི་མི་ཚང་མ་ཧ་གོ་དགོས་ཀྱི། ངས་ཁས་མ་བླངས་ན། ངས་རྨེག་མེད་རོགས་བྱེད་དང་མ་ཟེར་ཀ་མེད་རེད་ལགས། ཁྱེད་རང་མི་ལ་བརྙས་བཅོས་དེ་འདྲ་གནང་རྒྱུ་ཡོད་མ་རེད། དེ་འདྲས་བྱེད་ཡ་ངས་རང་བབས་འགན་འཁྲི་འཁུར་བ་རང་ཡིན། ཤི་ཧོང་ཏ་ཧྥུ། ཁྱེད་རང་བོར་གཟིགས་ག་དེ། བྱས་ན་ཡོང་ང་། ཨ་ལས་ཞུ་ད། ངས་ཁྱེད་རང་རེ་བ་ཞུ་ཡ་ཡོད། ཧེ། གསུངས་དང་། ཁྱེད་རང་གིས་གཟིགས་པ་དེ་མི་གཞན་དག་མ་གསུང་ཨ། ག་ནས་ག་ནས། དམག་དཔོན་ཐན་ལགས། ཁོང་ཡང་བཏང་ན། སྐུ་ཞབས་སུན་ལགས། ཁྱེད་རང་མི་བག་ཡོད་ཚུལ་ལྡན་ཞིག་རེད་མི་འདུག་ང་རས་མི་བག་ཡོད་ཅན་ཞིག་ཡིན་ཞུ་གི་མེད། ཉེ་ཆར་བུ་མོ་མང་པོ་དེ་འདྲས་ཕུལ་ནས་ཁྱེད་རང་གིས་མི་དགོས་གསུང་ཡག་ག་རེ་ཡིན་ན། བུ་མོ་གཉིས་ལ་ཚུད་ན་སེམས་ནད་བཟོས་མ་ང་བསམ་བྱུང་། སྐུ་ཞབས་སུན་ལགས། བུད་མེད་དེ་ག་འདྲས་སེ་རག་གནང་ཆོག་ལགས། དེ་ཁྱེད་རང་གིས་ཐུགས་འགན་བཞེས་དགོས་པའི་ཁོངས་གཏོགས་རེད། མ་རེད་མ་རེད། ད་ག་སེ་བཀའ་འདྲི་ཞུས་པ་ཡིན། ད་ང་ཁྱེད་རང་སྤྲོ་པོ་གནང་ས་གནོད་སྐྱེལ་གི་མེད། བློན་ཆེན་ཧྲི་ཧྭ་ལགས། ལགས། ཁྱེད་རང་གི་ཞལ་བཞེས་ལ་འགྱུར་བ་གནང་རྒྱུ་མེད་པ་རྙེད་ཡོང་ང་། ངས་ཧ་གོ་སོང་། ཐ་ཤལ་རང་རེད། སྐུ་ཞབས་སུན་ལགས། ག་རེ་བྱས་པ་རེད། འགྲོ་དགོས་པ་ཕྱིན་སོང་། བཞུགས་དགོས་པ་བཞུགས་ཚར། ང་ཐུགས་ཡིད་མ་ཆེས་ན་ང་རང་འགྲོ་རྒྱུ་རེད། ངས་ཁྱེད་རང་ཡིད་མ་ཆེས་མེད། འགྲེལ་བཤད་སྐྱོན་མི་དགོས། ངས་ཤེས་ཀྱི། ཁྱེད་རང་ཐུགས་ཅག་གནང་དགོས། དམག་དཔོན་ཐན་ལགས། སང་ཉིན་ཕེབས་སྐྱེལ་ཞུ་ཐུབ་མ་སོང་། ཕེབས་ལམ་ཐུགས་ཅག་གནང་དགོས། ཐུགས་རྗེ་ཆེ། ཁྱེད་རང་གཅིག་པོ་ཀྲུའུ་རྒྱལ་ཁབ་བཞག་ན་ང་སེམས་ཀྱིས་བཟོད་མི་འདུག་ཐུགས་གཡང་མ་དགོས། ཁོ་ཚོས་ང་ཁག་ཁྱེར་བྱེད་ནུས་མ་རེད། ང་ཀྲུང་ལི་ཁྲུན་ཁག་པོ་བཟོས་མ་ཡོང་བསམ་གི། ཁྱེད་རང་གིས་དམག་དོན་བསྟན་བཅོས་བྲིས་གྲུབ་ནས་ཀྲུའུ་རྒྱལ་པོས་ཁྱེད་རང་བཏང་གི་མ་རེད། ཐབས་ཤེས་ཤིག་རྙེད། ང་རང་གཉིས་མཉམ་དུ་ཡོད་དུས། དོན་དག་ག་རེ་ཡིན་ནའི་གྲོས་བསྡུར་བྱས་ཆོག་རེད། ཡིན་ནའི་ད་ལྟ། ཁྱེད་རང་སྐུ་རྐྱང་ལུས་པས་མ་ཚད། ཞབས་པས་ཡག་ཡོད་མ་རེད། དམག་དཔོན་ཆེན་མོ་ཐན་ལགས་ཐུགས་གཡང་གནང་དགོས་མ་རེད། ང་ཚོས་སྐུ་ཞབས་སུན་ལགས་ལ་ཞབས་ཕྱི་གང་དྲག་ཞུས་ཆོག་ད་ཕེབས་ཐུབ། མ་གཞི་ན། ཁྱེད་རང་ཕེབས་ཤིག་ནང་མི་སྒུག་བཞིན་ཡོད་རེད། ད་ཁོ་ལ་ཙང་། སྐུ་ཞབས་སུན་ལགས། ཐུགས་ཅག་གནང་དགོས། གུས་པ་བང་ཅོན་གྱིས་རྒྱལ་པོ་ཆེན་པོ་མཇལ་ཕྱག་ཕུལ་གྱི། ཡ་ཤང་གོ། བཞུགས་དང་། ཧྲི་ཧྭན་ཏཱ་ཧྥུའི་བཤད་སྟངས་བྱས་ན་ཁྱེད་རང་ཐོན་ཕྱག་གནང་ག་ཕེབས་དང་རེད་པས། གུས་པ་ཐོན་ཕྱག་ཕུལ་ག་བཅར་བ་མེད། གུས་པ་རྒྱལ་པོ་ཆེན་པོ་སུན་པིན་གྱི་དབུ་སྐོར་ཞུས་ཡོང་གསལ་འདེབས་ཞུ་ག་བཅར་བ་ཡིན། དམག་སྤྱི་བང་ལགས་ཀྱི་བཀའ་མོལ་འདི་ངོས་ཀྱིས་ཧ་གོ་མ་སོང་། རྒྱལ་པོ་ཆེན་པོས་དེ་རྗེས་བཏང་གནང་བར་གཟིགས། ཡིན། བཏང་གནང་ཡ་ག་རེ་ཡིན་ན། སུན་པིན་ཀྲུའུ་རྒྱལ་ཁབ་ལ་བསྡད་ནས་ངོས་ལ་ཞབས་འདེགས་ཞུ་རྒྱུའི་ཆ་རྐྱེན་ལ་དེ་རྗེས་ལོག་བཏང་དགོས་ཟེར། སུན་པིན་སྐད་ཆ་རྒྱལ་པོ་ཆེན་པོ་ཐུགས་ཡིད་ཆེས་གནང་གི་འདུག་གས། ངོས་ཡིད་མ་ཆེས་ན་དེ་རྗེས་ལོག་བཏང་གི་མ་རེད། གུས་པས་དྲང་པོ་ཞུས་ན། རྒྱལ་པོ་ཆེན་པོ་སུན་པིན་ལ་ཐུགས་ཡིད་ཆེས་གནང་གི་ཡོད་མ་རེད། རྒྱལ་པོ་ཆེན་པོས་དེ་རྗེས་བཏང་གནང་ཡ་དེ་སུན་ཙི་དམག་དོན་བསྟན་བཅོས་ཆུ་ནག་དགོངས་ཀྱི་ཡོད་རེད། ག་རེ། ཁྱེད་རང་ལ་སུས་ཟེར་འདུག་ དེ་གུས་པའི་ཚོད་དཔག་རང་ཡིན། ད་ལྟ་རྒྱལ་པོ་ཆེན་པོས་དགོངས་ཡག་དང་། སྔོན་མ་གུས་པས་བསམ་ཡག་གཅིག་པ་རེད། སྔོན་མ་སུན་པིན་གྱིས་དབུས་རྒྱལ་ཁབ་སྲོག་ཤོར་དགོས་པའི་ཉེས་པ་བསགས་པ་རེད། དེ་དུས་ཁོས་གུས་པར་རྒྱལ་པོ་ཆེན་པོ་ཚེ་ཐར་བཏང་རོགས་གནང་ཞུས་ན་དམག་དོན་བསྟན་བཅོས་ཆ་ཚང་ཞིག་བྲིས་ཆོག་ཟེར། གུས་པས་དངོས་གནས་རེད་བསམ་བྱས་ཁས་བླངས་པ་ཡིན། ཡིན་ནའི་ཁོས་དམག་དོན་བསྟན་བཅོས་བྲིས་པ་ཁ་གཡར་ནས་གོ་སྐབས་སྒུག་སྟེ་ཕྱི་རྒྱལ་ཁབ་ལ་བྲོས་ཕྱིན་པ་རེད། ད་རེས་ཡང་ཁོས་དེ་འདྲའི་བྱེད་རྩིས་ཡོད་རེད། རྒྱལ་པོ་ཆེན་པོ་ཁོའི་དབུ་སྐོར་མ་ཚུད་པའི་རེ་བ་ཡོད། ངོས་མགོ་སྐོར་ལ་ཚུད་ཀྱི་མ་རེད། ངོས་ཀྱིས་སྲུང་དམག་མང་པོ་བཞག་ཡོད། ཁོས་དམག་དོན་བསྟན་བཅོས་མ་བྲིས་ན་མགྲོན་ཁང་ནས་ཐར་གྱི་མ་རེད། གད་མོ་བཞད་ཡག་ག་རེ་འདུག་ལགས། སུན་པིན་མགོ་སྐོར་གཡོ་སྒྱུ་བྱས་བསམ་གད་མོ་ཤོར་གི། གལ་སྲིད་ཁོས་བྲིས་ཡག་དེ་སུན་ཙི་དམག་དོན་བསྟན་བཅོས་ངོ་མ་མིན་ན་ག་འདྲས་གནང་ག། རྒྱལ་པོ་ཆེན་པོ། གུས་པ་གོའི་ཀུ་རི་ཁྲོད་ལ་སློབ་གཉེར་བྱས་ནས་སྡོད་དུས་སློབ་དཔོན་གོའི་ཀུ་གིས་སུན་ཙི་དམག་དོན་བསྟན་བཅོས་ཀྱི་འབྲེལ་ཡོད་ལེའུ་གསུངས་པ་གོ་མྱོང་། བྱས་ཙང་གུས་པས་རྒྱལ་པོ་ཆེན་པོར་ཕྱག་རོགས་ཞུས་ནས་དེ་ཚོའི་དབྱེ་བ་ཕྱེ་ཐུབ་ཞུ་གི་ཡིན། འོ་ཙི། བྱས་ན་ཡག་པོ་བྱུང་། ཁྱེད་རང་གིས་ང་རོགས་པ་གནང་ནས་སུན་ཙིའི་དམག་དོན་བསྟན་བཅོས་ངོ་མ་ཞིག་རག་ན་ངས་ཁྱེད་རང་ལ་བྱ་དགའ་གྱ་ནོམ་པ་ཕུལ་ཆོག་ལགས་མི་དགོས། བྱ་དགའ་ཞུ་གི་མེད། རྒྱལ་པོ་ཆེན་པོས་སུན་ཙིའི་དམག་དོན་བསྟན་བཅོས་ཆ་ཚང་ཞིག་བཤུར་བཅུག་གནང་ན་བློ་ཡིད་རྦད་དེ་ཚིམ་པ། ཡོང་ང་། ངོས་ཀྱིས་ཁས་བླངས་ཆོག་རྒྱལ་པོ་ཆེན་པོ་བཀའ་དྲིན་ཆེ། གུས་པ་དགོངས་པ་ཞུ་གི་ཡིན། དམག་སྤྱི་ཕང་ལགས། ག་དུས་ཐོན་ཡིན་ན་ངས་ཕེབས་སྐྱེལ་ཞུ། རྒྱལ་པོ་ཆེན་པོས་ང་གཏོང་གནང་གི་མི་འདུག་རྒྱལ་པོ་ཆེན་པོ། དོན་ཅི་རྒྱལ་ཚབ་པས། རྒྱལ་པོ་ཆེན་པོ། ཕང་ཅོན་བཏང་མ་གནང་བ་ག་རེ་ཡིན་ན། ངས་ཁོ་ཉར་ནས་སུན་པིན་གྱིས་དམག་དོན་བསྟན་བཅོས་བྲིས་དུས་ལྟ་སྐུལ་བྱེད་ཟེར་ལབ་ཡིན། ཆ་རྐྱེན་ག་རེ་ཡོད་ན། ཁོང་ལ་དམག་དོན་བསྟན་བཅོས་ཅིག་སྤྲོད་རྒྱུ་བྱས་པ་ཡིན། རྒྱལ་པོ་ཆེན་པོ། ཕང་ཅོན་ཧམ་ཤེད་ཆེན་པོ་ཡོད་པས་མ་ཟད། དམག་ཆོས་ཉིད་ཤེས་མཁན་ཅིག་རེད། གལ་ཏེ་ཁོ་སུན་ཙི་དམག་དོན་བསྟན་བཅོས་རག་ན་སྟག་ལ་གཤོག་པ་བཀབ་ནང་བཞིན་ཁྲུའུ་རྒྱལ་ཁབ་གནོད་འཚེ་ཚབས་ཆེན་བཟོ་གི་རེད། སུན་ཙིའི་དམག་དོན་བསྟན་བཅོས་ངོ་མ་ཡིན་མིན་ལྟ་ཐུབ་མཁན་ཕང་ཅོན་ལས་མེད་ཙང་ང་ཡིས་དེ་འདྲས་མ་བྱེད་ཀ་མེད་བྱུང་། རྒྱལ་པོ་ཆེན་པོ། ཕང་ཅོན་གཡོ་སྒྱུ་ལ་ཕྱོགས་རྒྱུགས་སོང་ཙང་། རྒྱལ་པོ་ཆེན་པོ་རག་མ་གནང་ནས་ཕང་ཅོན་ལ་གཏན་ནས་རག་བཅུག་རྒྱུ་ཡོད་མ་རེད། ངོས་རྒྱལ་ཁབ་ཆེན་པོའི་རྗེ་བོ་སོང་ཙང་ཡིན་ཙི་མིན་ཙི་བྱེད་ཀྱི་བསྡད་ན་ཉི་འོག་མི་ཚང་མས་ཁྲེལ་དགོད་བྱེད་ཀྱི་རེད། རྒྱལ་པོ་ཆེན་པོ། ཕང་ཅོན་རྒྱལ་པོ་ཆེན་པོ་དབུ་སྐོར་ཞུས་ཏེ་བེད་སྤྱོད་བཏང་ཡོང་ས་སེམས་ཁྲལ་འདུག་ངས་ཁོ་བེད་སྤྱོད་བཏང་པར་མ་གཏོགས་ཁོས་ང་བེད་སྤྱོད་བཏང་ཡོད་མ་རེད། རྒྱལ་པོ་ཆེན་པོ། ད་བཤད་མི་དགོས། ཕང་ཅོན་ལ་ཁ་གཏད་བཅག་སྟངས་ངས་ཤེས་ཀྱི་ཡོད། ད་རང་ཕྱིན་ན་འགྲིག་པ། ཕང་ཅོན་སུན་པིན་མཉམ་དུ་བཞག་ནས་སུན་པིན་ལ་ལྟ་ཞིབ་བྱེད་བཅུག་ཤེས་སོང་ངས། བཀའ་བཞིན་ཞུ། སློབ་མ་ཀུན་ལ་ད་ང་བྱེད་ཐབས་ཟད་ཅིང་དེ་འདྲ་མ་བྱེད་ཀ་མེད་བྱུང་། དགོངས་པ་མ་ཚོམ། མར་ཐད་རོགས་གནང་། རང་རེད་འདུག་ག་རེ། དགའ་བསུ་ཞུ་གི་མ་རེད་པས། དགའ་བསུ་མ་ཞུས་མ་བྱེད། ཀྲུའུ་རྒྱལ་པོས་དམག་དོན་བསྟན་བཅོས་བྲིས་དུས་མི་སུ་ཡིན་ནའི་ཡར་འགྲོ་མ་བཅུག་བཀའ་ཕེབས་སོང་། མི་སུ་ཡིན་ནའི་ཡར་འགྲོ་མ་བཅུག་བཀའ་ཕེབས་སོང་། དམིགས་བསལ་རེད། ཀྲུའུ་རྒྱལ་པོའི་རྒྱུ་སོང་གི། ཀྲུའུ་རྒྱལ་པོས་ང་དེ་བཏང་གནང་དགོས་དོན་རང་ཤེས་འདོད་ཡོད་པས། ཤེས་འདོད་མེད། རང་གིས་ཤེས་ན་དགའ་གི་རེད། ཀྲུའུ་རྒྱལ་པོས་རང་གིས་དམག་དོན་བསྟན་བཅོས་རྫུན་མ་བྲིས་ཡོད་སྐོར་ནས་ང་ལྟ་ག་རྒྱུགས་སོང་གི། སུན་ཙི་དམག་དོན་བསྟན་བཅོས་ངོ་མ་ཡིན་མིན་ཤེས་མཁན་ང་མ་གཏོགས་ཡོད་མ་རེད། འོ་རེད། ཀྲུའུ་རྒྱལ་པོས་ང་ལས་སུན་ཙི་དམག་དོན་བསྟན་བཅོས་ཆ་ཚང་ཅིག་བཤུས་ན་འགྲིག་གི་རེད་གསུང་གི། ངས་རང་ཆེད་དུ་འགྲིག་མ་རེད། ཁྲོས་བསྡད་ན་ཕན་ཐོགས་ཡོད་མ་རེད། མ་བྲིས་ན་ཀྲུའུ་རྒྱལ་པོས་རང་བསད་གི་རེད། མི་སུ་ཉེར་གང་ལྟར་ཤི་རྒྱུ་རེད། དེ་རྔམ་ཅི་ཁྱད་ཁྱད་ཡོད་མ་རེད། རང་ལ་གཅིག་པུ་མ་རེད། རང་དམག་སྤྱི་ཆེན་པོ་འོས་པའི་མི་ཞིག་སོང་ཙང་བྱས་རྗེས་མ་བྱས་པ་རེ་ཤི་ན་ཕངས་པོ་མ་རེད་པས། བྱས་རྗེས་ལ་ཆེ་ཆུང་སྣ་ཚོགས་ཡོད་རེད། ངས་ཕྱིའི་རྒྱལ་ཁབ་ནས་རང་ལས་རྣམ་པར་ཐེངས་གསུམ་རྒྱལ་ཚར་བ་རེད། སྙན་གྲགས་དེ་ཉི་འོག་ཀུན་ལ་ཁྱབ་ཙང་ང་ད་ག་རང་གིས་བློ་ཡིད་ཚིམས། ཁྱེད་ལ་བློ་ཡིད་ཚིམས་ཤིག་ངས་ཁྱེད་ལ་འཇིག་རྟེན་ཕྱི་མའི་ལམ་ལ་བཏང་དགོས། མེ་ཤོར་བའི་སྐབས་དང་བསྟུན་ནས་རྐུ་རྒྱག་པ་ཞེས་པ་དེ་ནི་ཐབས་ཇུས་36་ནང་གི་ཐབས་ཇུས་ཨང་ལྔ་པ་ཡིན། དེའི་ཐོག་མའི་གོ་དོན་ནི་དགྲ་བོར་ཉེན་ཁ་ཚབས་ཆེན་འཕྲད་པའི་སྐབས་དང་བསྟུན་ནས་ཕར་རྒོལ་བྱེད་དགོས་ཞེས་པ་དེ་རེད། ཕང་ཅོན་གྱིས་སུན་པིན་ཀྲུའུ་རྒྱལ་ཁབ་ཏུ་བཀག་སྐྱིལ་བྱས་པའི་སྐབས་དང་བསྟུན་ནས་ཀྲུའུ་རྒྱལ་ཁབ་ཏུ་ཕྱིན་ནས་རླུང་གཡོ་རླབས་འཁྲུག་གི་བྱ་སྤྱོད་སྣ་ཚོགས་སྤེལ་ཏེ། སུན་པིན་དང་སུན་ཙི་དམག་དོན་བསྟན་བཅོས་རག་ན་སྙམ་པའི་ཧམ་སེམས་བཅངས་པ་རེད། རྗེས་སུ་གནས་ཚུལ་ཇི་བྱུང་མཁྱེན་འདོད་ཡོད་ན། ལྷ་སྲས་ལ་གསང་ནས་རྒྱ་མཚོ་གྲོལ་བ་ཞེས་པ་དེ་གཟིགས་རོགས་གནང་། 在你。